ཧོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཧོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་ག་ལ་སླེབས་ཡོད་ལབ་ན་ང་གནམ་ལ་སླེབས་ཡོད་རེད་དེ། སྤྲིན་པ་མཐོང་གི་འདུག་ང་གནམ་ལ་ཡོད་རེད་ཚང་མ་ཤེས། ཧོ་རྣམ་པ་ཚོ་ཨ་ནི་ང་ཚོ་ངའི་ཁ་ལ་གོ་ལ་སོ། ང་ཚོ་འོ་ཅི་ལིས་པན་བྷེ་ལེག་ཆུ་རུ་པི་དེ་ག་འདི་བཟོས་ཀྱི་མེད་ཆུ་ར་དེ་ག་འདི་བཟོས་ཀྱི་མེད་འོ་དེ་ལ་གོ་ལ་ས། འོ་དེ་དེ་དང་པོ་པཱ་ལགས་ཡི་ཁ་ཅིག་རེད་ལབ་ན་ཨེ་འདི་ལ་དང་པོ་ད་ང་ཚོ་སོ་ཡ་བིན་སྐམ་པོ་ཡོད་ར། སོ་ཡ་བིན་སྐམ་པོ་དེ་ཨ་ནི་ང་ཚོ་འདི་ནང་ལ་ག་རེ། ཧ་ཡང་ནང་ལ་ཧ་ཡང་མེད་ན་ང་ཚོ་དིག་ལ་ནི་ཡོད་རེད་དེ་ཨ་ར་བཟོ་ས་དོ། འོ་དེ་ནང་ལ་ང་ཚོ་འོ་དེ་ནང་ལ་བཙོས་ཀྱི་རེད། འོ་དེ་ནང་ལ་དང་པོ་བཙོས་ཀྱི་རེད་ལ་སོ། ཡག་པོ་བྱས་ནས་བཙོས་བྱས་ནས་ཨ་ནི་འོ་དེ་བཙོས་ཚར་རྗེས་ལ་ཁ་ཅིག་རེད་ལབ་ན་ཆུ་དེ་བཤོས་ཨ་ནི་ཁ་ཅིག་རེད་ལ་ཆུ་དེ་བཤོས་ཚར་རྗེས་ལ་ང་ཚོ་ཁ་ཅིག་རེད་ལབ་ན་དང་པོ་བོའིལ་བྱས་ཆུ་དེ་བཤོས་ཨ་ནི་ཆུ་བཤོས་ཚར་རྗེས་ལ་འོ་དེ་དེ་དོ་བསྙལ་རེད་ལ་སོ། བསྙལ་ད་ཁ་བ་བསྙལ་ན་ཡང་འགྲིག་གི་རེད། རང་དུས་སུ་ཁ་བ་བསྙལ་ན་ཡང་རེད་ན་ཡང་འོ་དེ་ལ་ང་ཚོ་དེ་ག་འདི་བསྙལ་གྱི་འདུག་ལབ་ན་བ་ལ་པ་ལ་སི་ཊིག་བཏིང་བྱས་ཨ་ནི་པ་ལ་སི་ཊིག་མེད་ན་ང་ཚོ་དེ་ལ་ད་ཤང་ཀུར་ལ་ནི་ཡོད་ར། དེ་བི་ནོ་ཡིང་བྱེད་ས་ཅིག་ཡོད་ང་ཚོ་ག་ཅི་ཨ་ནི་འོ་དེ་ནང་ལ་འོ་དེ་ཆེན་པོ་ཅིག་ཡོད་ར། འོ་དེ་ནང་ལ་བྱེད་ཀྱི་འདུག་འོ་དེ་ནང་ལ་བསྙལ་བྱས་ནས་འོ་ནི་སྒང་ནས་པ་ལ་སི་ཊིག་ཅིག་བཀབ། ཨ་ནི་པ་ལ་སི་ཊིག་བཀབ་ནས་འོ་དེ་སྒང་ལ་གོ་ལོ་ད་གོ་ལོ་པ་ལ་སི་ཊིག་ག་ཅིག་སྒང་ནས་དེ་གོ་ལོ་དེ་ང་ཚོ་ཉི་མ་ཀམ་བལ་ཡོད་ར། ད་ཀམ་བལ་དེ་ཚོ་ཨ་ནི་ད་འོ་དེ་སྐོར་འགྲོ་བྱས་ནས་འོ་དེ་བྱས་ནས་བཀབ་ནས་བཞག་ཡོད་འདུག་ཨ་ནི་འོ་དེ་ཉི་མ་ག་ཚོད་བཞི་ལྔ་ཅིག་བསྙལ་བྱས་ནས་ཨ་ནི་འོ་དེ་དེ་ཁ་ཕྱེ་གི་རེད། ཆུ་རུ་པི་ཆགས་འགྲོ་གི་རེད། ཨ་ནི་ཆགས་ཚར་རྗེས་ལ་ཁ་ཕྱེ་རེད། ང་ཚོ་ངེད་ཀྱི་བརྙན་ཐུང་ལེན་ཡོད། འོ་དེ་ད་འོ་བྱེད་ཀྱི་རེད། འོ་དེ་ཁྱེར་ཨ་ནི་བརྡུང་བརྡུང་ཚར་རྗེས་ལ་ཨ་ནི་ཁ་ཕྱེ་རེད་ལབ་ན་གོ་གོ་བཟོས། མེད་ན་གོ་གོ་མ་བཟོས་ན་རང་དེ་ཨེ་འདི་བྱས་ནས་ཁ་ལ་གོ་ད་པི་ལེཊ་བཟོས་ན་ཡང་འགྲིག་གི་རེད། ཨེ་འདི་བཟོས་བྱས་ནས་སྐམ་སྐམ་སྐམ་ཡས་རེད། ཡག་པོ་བྱས་ནས་སྐམ་བྱས་ནས་ཨ་ནི་ཨེ་འདི་ཟ་ཡས་རེད། ཨ་ནི་ཟ་ཡས་མ་ཤེས་ང་ཚོ་འདི་ལ་བཙོང་གི་ཡང་ཡོད་རེད། ཁ་ཡིན་ནི་ད་སི་ཊི་འདི་སི་ཊི་ལབ་ན་ད་ཁ་ལ་གོ་ང་ཚོ་འདི་ལ་ཊའུན་ཡོད་ར། འདི་རང་བོམ་འདི་ལ་ཨེ་འདི་དོ་དེ་ངན་མི་འདི་ཚོ་ད་བཟོ་གི་ཡོད་མ་ར། ཁོང་ཚོ་ཕ་ལ་བཟོ་ས་ཡོད་མ་རེད། ཨ་ནི་བཟོ་ས་ད་ཡོད་ཀྱི་རེད། ཡང་ཁོང་ཚོ་བཟོ་གི་མི་འདུག་ཨ་ནི་ཁ་ཡིན་ནི་ཁོང་ཚོ་ཞིང་ཁ་ཡང་བྱེད་ཀྱི་མ་རེད། འོ་དེ་ང་ཚོ་ད་སོ་ཡ་བིན་ག་ཅིག་ཞིང་ཁ་བྱེད་ཙང་འོ་དེ་བྱེད་ཀྱི་རེད། འོ་དེ་ང་ཚོ་སོ་ཡ་བིན་དེ་ཟ་གི་ཡང་ཡོད་རེད། བཙོང་གི་ཡང་ཡོད་རེད། བཙོང་ཡས་དེ་ཨེ་ནི་མང་པོ་བཙོང་གི་ཡོད་མ་རེད། ཡང་ཏིས་ཤིག་བཙོང་གི་འདུག་ང་ཚོ། བཙོང་ཡས་དེ་ཨ་ནི་ཁ་སང་ང་བོམ་འདི་ལ་འགྲོ་ཡིན་པ་མ་མཉམ་དུ་དེ་སྐབས་སུ་བཙོང་ཡས་ག་ཅིག་ཀེ་ཇི་1་ལ་སྒོར་མོ་150་རེད་ལ་སོ། ཨ་འདི་རེད་ཤག་ཨ་ནི་མི་ཚང་མ་ཉོ་གི་རེད། ཁ་ཡིན་ནི་མོན་པ་དེ་ཚོ་ད་མང་ཆེ་ཆུ་རུ་པི་ཟ་ཡི་འདུག་ང་ཚོ་ཁ་ཡིན་ནི་ཆུ་རུ་པི་དེ་མོན་པ་དེ་ཚོ་ཆེད་དུ་དཔེ་གལ་ཆེན་པོ་རེད། འོ་དེ་ད་ང་ཚོ་ཨེ་འདི་ལ་ཡི་རེད། མོན་པ་སྤུ་གུ་དེ་ཚོ་དེ་ད་ཨེ་འདི་ལ་ཡི་རེད་ད། ཡི་གེ་ཡག་པོ་སློབ་སྦྱོང་ཡག་པོ་ཡོད་མ་རེད། ཀླད་པ་མིན་ཟེར་ཀླད་པ་སྤྱང་པོ་ཡོད་མ་རེད། ཡག་པོ་ཡོད་མ་རེད་ལ། ཁ་ཡིན་འདི་ལ་ན་ཁོ་ཚོ་ཆུ་རུ་པི་ནག་པོ་ཟ་ཟ་བྱས་ནས་ར། ཚང་མ་འདི་ཁོ་ཚོ་བ་ཅི་འདི་ཀླད་པ་འཕྲོ་བརླག་འགྲོ་ཚར་རེད། ཨེ་འདི་ལ་གི་རེད་ང་ཚོ་ལོ། འོ་དེ་ང་ཚོ་ཆེད་དུ་གལ་ཆེན་པོ་རེད། ང་ཚོ་འདི་ཆུ་རུ་པི་འདི་གཙོ་བོ་དེ་ཁ་ཅིག་རེད་ན་ཕ་རའི་སབ་ཇི་ནང་ལ་བླུག་གི་མ་རེད། བོའིལ་སབ་ཇི་ནང་ལ་སི་པན་ཚྭ་ཨ་ནི་དེ་ཆུ་རུ་པི་དེ་གལ་ཆེ་ཤོས་རེད་ང་ཚོ་ཆེད་དུ། ང་ཚོ་ག་རེ་ཊའུན་ལ་ཡོད་དུ་ང་ཚོ་ག་ཅི་སྤུན་ཀྱག་དེ་ཚོ་ཕྱི་ལོགས་ལ་བསྡད་ཀྱི་ཡོད་ར། ད་ཕྱི་ལོགས་ལ་ཡིན་དོ་ཨི་ཊ་ན་གར་ཡིན་དོ་དེ་ངན་དེ་ཚོ་ཁོ་ཚོ་ཆུ་རུ་པི་མེད་ན་ག་རེ་ཟ་གི་ལབ་ན་ཅིས་ཆུ་རུ་པི་ཚབ་ལ་ཅིས་བེད་སྤྱོད་བཏང་གི་འདུག་ཆུ་ར་དཀར་མེད་ན་ཅིས་ཨ་ནི་ང་ཚོ་དེ་མང་ཆེ་ཆུ་རུ་པི་ནག་པོ་དང་དཀར་པོ་བེད་སྤྱོད་བཏང་གི་རེད། དཀར་པོ་དེ་ད་ཡང་ཏིས་གོང་ཆེན་པོ་དེ་ཆུ་རུ་པི་ནག་པོ་དེ་ད་ང་རང་ཚོས་བཟོས་ནས་ཟ་ཆོག་གི་རེད། དེ་ད་ང་ཚོ་ཆེད་དུ་གལ་ཆེན་པོ་རེད། སབ་ཇི་གཅིག་པུ་མ་ཡིན་པ་སི་པན་ནང་ལ་ཡང་བླུག་གི་རེད། འོ་དེ་གི་སི་པན་ཆུ་རུ་པི་ནག་པོ་དེ་སི་པན་ནང་ལ་བླུག་ན་ཁ་ཆེ་གི་རེད་ལབ་ན་ཨེ་འདི་ཁ་ཚ་གི་མི་འདུག་ཞིམ་པོ་དེ་ཡང་ང་ཚོ་བ་ཅི་ཆུ་རུ་པི་དེ་ག་རེ་ཡོད་རེད་ལབ་ན་རྣམ་པ་ཚོ་ངས་རང་དེ་ཚོ་ལ་ལབ་ཡིན་ད་སི་ཀི་རེཊ་རེད། ད་ཡང་ཚང་མ་ལ་མ་ལབ་མ་ཤེས། མོན་པ་དེ་ཚོ་ལ་མ་ལབ་མ་ཤེས། ཚང་མ་ལ་ང་ཚོ་བ་ཅི་ཆུ་རུ་པི་དེ་ག་རེ་ཡོད་རེད་ལབ་ན་རྣམ་པ་ཚོ་ར་ཨེ་འདི་ཆུ་རུ་པི་དེ་རིང་ཟ་གི་ར་རང་སང་ཉིན་གནངས་ཉིན་བར་དུ་དྲི་མ་ཁ་གི་རེད། ཉི་མ་ཨེ་འདི་མང་པོ་དྲི་མ་ཁ་གི་རེད། ལག་པ་ནས་འོ་དེ་རང་དེ་ཚོ་ངས་རང་དེ་ཚོ་ལ་དེ་བྱེད་དགོས། ཨེ་ཌ་ཝའི་སི་ཅིག་སྤྲད་དགོས། ཨེ་ཌ་ཝའི་སི་ལ་ག་རེ་ལབ་ཀྱི་རེད། བོད་སྐད་ཐོག་ནས་ག་རེ་ཞུ་གི་ཡོད་མེད་ང་ཧ་གོ་མ་སོང་། ང་དྲན་པ་བརྗེད་ཚར་ཤག་ང་ཧ་ད་གོ་གི་ཡོད་དོ་བསམ། ད་རྣམ་པ་ཚོ་མཆན་ལ་བཀོད་རོགས་གནང་། ད་ཨེ་ཌ་ཝའི་སི་ལ་སློབ་སྟོན་ལབ་ཀྱི་རེད་བསམ་ས། འགྲིག་ཡོད་ན་མེད་ན་རྣམ་པ་ཚོ་ཀ་མེན་ལ་མཆན་ནང་ལ་བཀོད་རོགས་གནང་། ད་ངས་རང་དེ་ཚོ་ལ་དེ་སློབ་སྟོན་ཅིག་སློབ་སྟོན་ལ་གོ་རེ་ཁ་ཨེ་ཌ་ཝའི་སི་ཅིག་སྤྲད་དགོས་བསམ། རང་དེ་ཚོ་གི་སི་ར་ ཨ་རུ་ན་ཅལ་ལ་སླེབས་རྒྱུ་ཡིན་ན་མེད་ན་རང་འདི་ཚོ་སྤུན་ཀྱག་འདི་ཚོ་ནང་སུ་ནང་ལ་མོན་པ་སུ་ཡིན་ན་རོགས་པ་སུ་ཡིན་ན་ནང་ལ་འགྲོ་དུས་སྐབས་སུ་ཆུར་པི་སབ་ཇི་བཟོས་ལ་ནི་རྣམ་པ་ཚོ་ལག་པ་ནས་ལག་པ་དོ་ལག་པ་བེད་སྤྱོད་མ་བཏང་རོགས་གནང་། ཕྱག་རང་འདི་ཚོ་ཕྱག་སྙིང་རྗེ་མོ་དེ་བེད་སྤྱོད་མ་བཏང་རོགས་གནང་། ག་ཡིན་ནི་ལབ་ན་རང་འདི་ཚོ་འདི་ལག་པ་བེད་སྤྱོད་བཏང་གི་ར་ཉི་མ་ཡོད་མང་པོ་གསུམ་བཞི་ཙམ་དྲི་མ་ཁ་དེ་རེད། ལག་པ་ག་ཚོད་མེད་ག་ཚོད་ཡག་པོ་བཀྲུས་ན་ཡང་དྲི་མ་ཁ་གི་རེད། འོ་དེ་ཐུགས་སྨོན་གྱི་བྱོས་རོགས་གནང་། ད་ཨ་ནི་ད་ག་རང་ཡིན། ཨ་ནི་ག་རེ་གཙོས་ཚན་རྗེས་ལ་ཉ་ཚན་རྗེས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་དེ་ངས་བརྙན་ཐུང་ལེན་ཡིན། ཨ་ནི་རྣམ་པ་ཚོ་སྤྲོ་ཡོང་བའི་རེ་བ་ཡོད། आज तेरा बर्थडे। འོ་རྣམ་པ་ཚོ་ད་ང་ཚོ་འདི་ད་འདི་ཕྱི་ཚན་རྗེས་ལ་འདི་སྒོར་སྒོར་བཟོས་ནས་སྐམ་མེད་རེད། ལག་ད་འདི་ཚ་ཚན་རྗེས་ལ་འདི་ནི་འདི་སྒོར་སྒོར་བཟོས་རེད་ད། Bamboo shoot. ཐག་པ་སི་པན་ཨ་ལུ་སབ་ཇི། འོ་རྣམ་པ་ཚོ་ཨ་ནི་ང་ཚོ་བ་ཅི་འདི་ཆུར་པི་ཟེ་བཏང་ག་ཅི་བརྙན་ཐུང་དེ་ད་ག་སྤ་དོ་རེད། ཨ་ནི་ངས་ག་རེ་དེ་བི་ཌི་ཡོ་ལ་ལབ་པ་ནང་བཞིན་ད་ལྟ་སྒོར་སྒོར་བཟོ་ཚན་ཅི་ལ་ང་ཚོ་ཉི་མ་ལ་ར་ཡག་པོ་ཅིག་ཁོ་ར་ཏིས་ག་རེ་དྲག་པོ་མ་ཆགས་བར་དུ་སྐམ་ནས་བཞག་བྱས་ནས་ཨ་ནི་བླུགས་ནས་ཨ་ནི་བླུགས་ནས་བཞག་ནས་ཨ་ནི་ག་རེ་ཡོད་ན་ཅིག་བླུགས་ས་ཅིག་ན་བླུགས་ནས་བཞག་ནས་བླུགས་ནས་བཞག་ནས་ཨ་ནི་ཟ་དུས་སྐབས་སུ་ཨ་ནི་ཏིས་ཏིས་གཏུབ་ནས་ཚང་མ་ཟ་ཡ་མ་རེད། ད་སྒོར་སྒོར་ཅིག་དེ་མཉམ་དུ་ཏིས་ཏིས་བླུགས་ནས་ཟ་ཡ་རེད། ཨ་འདི་བྱས་ནས་ཨ་ནི་ཉི་མ་ལ་སྐམ་བྱས་ནས་ཨ་ནི་པྲོ་སེ་སི་དེ་ཚར་བ་དོ་རེད། རྣམ་པ་ཚོ་ཨ་ནི་འོ་རྣམ་པ་ཚོ་ཨ་ནི་ཇུ་མ་བརྙན་ཐུང་ལ་ག་རེ་རེད་ལབ་ནོ། ཇུ་མ་བརྙན་ཐུང་ལ་ང་ཚོ་ག་ཅིག་འདི་ག་ཅིག་མི་འདི་ཚོ་ག་ཅིག་པ་རའི་ཝེཊ་ཨ་རག་ག་འདི་ཟེར་གི་མེད། འོ་དེ་རྣམ་པ་ཚོ་ལ་ཅིག་བསྟན་དགོས་བསམ་ས། འོ་དེ་ཨ་ནི་རྣམ་པ་ཚོ་ཚང་མ་ང་ཚོ་བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་ངས་རང་འདི་ཚོ་ལ་མོན་པ་ང་ཚོ་མོན་པ་བ་ཅིག་ཆུར་པི་ད་སྟོན་ཚེ་ཡིན། ད་ཇུ་མ་བརྙན་ཐུང་ལ་ང་ཚོ་ད་མོན་པ་བ་ཅིག་ཡོད་ན་མེད་ན་ཨ་རག་འདི་ག་འདི་ཟེར་གི་མེད། འོ་འདི་སྟོན་དགོས་རྣམ་པ་ཚོ། ཨ་ནི་ཚང་མ་ལ་བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་ཇུ་མ་མཇལ་ཡོང་། བའི།